ད་སྐྱབས་འགྲོ་དེ་ལ་ཡང་ད་ནམ་རྒྱུན་སྐྱབས་འགྲོ་དེ་སངས་རྒྱས་ཆོས་ཚོགས་མ་ཟེར་མ་རེད། ད་ཅིག་ཡོངས་གྲགས་ཀྱི་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡ་དེ། ད་དེ་གསུང་གི་ཡོད་རེད། ད་ཡོངས་གྲགས་ལ་ཡ། ད་དེ་ཕལ་ཆེར་མང་ཆེ་གིས་དེ་ཡག་པོ་ཅིག་མཁྱེན་གྱི་རེད་བསམ་དྲན་གྱི་འདུག་ད་དེ་གསུངས་ན་འགྲིག་གི་རེད། ཡང་གྲུབ་ཆེན་ལྕགས་ཟམ་པའི་གི་ཐུན་མོང་མ་ཡིན་པའི་གི་དེ་ནི་ཡང་སྐྱབས་འགྲོ། ལྕགས་ཟམ་ལུགས་ཀྱི་སྐྱབས་འགྲོ། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་གསུངས་ནའི་འགྲིག་གི་ཡོད་རེད། ད་གང་ལྟར་ག་རེ་རེད་ཅིག་ཚིག་ལ་ཁྱད་པར་ཡོད་མ། དོན་དག་རྡོག་རྡོག་དེ་གང་ལྟར་བསམ་བློ་གཏོང་སྟངས་དེ་ལ། ད་ག་རེ་རེད་ཅིག་བསམ་བློ་གཏོང་སྟངས་དེ་ལ་གནད་འགག་ཆེ་ཤོས་རུ་ཆགས་བསྡད་ཡ་ཅིག་ད་དཔེར་ན། སངས་རྒྱས་ཆོས་ཚོགས་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་དང་བྱང་ཆུབ། ད་ལྷག་པར་དུ་ཚོགས་ཀྱི་མཆོག་ཟེར་ལབ་དགོས་ཡ་དེ་ད་དམིགས་བསལ་དུ་ད་ཅིག་ཁོ་རང་ག་རེ་ཟེར་བྱང་ཆུབ་སེམས་དཔའ་དེ་ཚོར་གོ་དགོས་རེད་པ། སྐབས་དེ་དེང་གི་ད་ཅིག་དགེ་འདུན་དེ་བྱང་ཆུབ་སེམས་དཔའ་དེ་ཚོར་གོ་དགོས་རེད། ད་དེ་ཚོ་ཅིག་དམིགས་བསལ་དེ་དབྱེ་བ་ཤེས་ནས་འགྲིག་འདུག་དབྱེ་བ་མ་ཤེས་ནས་འགྲིག་འདུག་ད་གང་ལྟར་དཀོན་མཆོག་གསུམ་ལ་ཡང་ངས་ཀྱི་དེ་ནི་བས། འདི་ནས་བས་བྱང་ཆུབ་མ་ཐོབ་ཀྱི་བར་དུ། སངས་རྒྱས་མ་ཐོབ་ཀྱི་བར་དུ་ཚེ་རབས་ནས་ཚེ་རབས་ལ་བས་སྐྱབས་སུ་འགྲོ་གི་ཡིན། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། བདག་གིས་ད་ལྟ་ཅིག་སྦྱིན་པ་དང་སྦྱིན་པ་གཏོང་ཡག་དང་ཚུལ་ཁྲིམས་སྲུང་བ་ལ་སོགས་པའི་དགེ་བ་སྣ་གཅིག་མ་གཏོགས་མ་བྱས་པ་ཡིན་ན་ཡང་། དེ་བྱེད་ཡག་དེ། དམིགས་ཡུལ་དེ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། ད་གང་ལྟར་ག་རེ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་བྱེད་ཀྱི་ཡོད་བསམ་པ་རེད། དེ་འདྲ་ཅིག་གིས་ཁོ་རང་སེམས་བསྐྱེད་ཀྱི་རྩིས་ཟིན་པའི་ཐོག་ནས་བྱེད་དགོས་ཡ་ཅིག་དེ་འདྲ་རེད་གསུངས། དེ་འདྲ་ཡིན་པའི་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་ཁོ་རང་སྐྱབས་འགྲོ་དེ་ཚར་གསུམ་འདོན་ནའི་འགྲིག་གི་ཡོད་རེད། ཚར་གཅིག་འདོན་ནའི་འགྲིག་གི་ཡོད་རེད། ད་གང་ལྟར་དེ་སོ་སོའི་གི་དུས་ཚོད་ཁོམ་ལྕོགས་དང་སོ་སོའི་གི་ཅིག་སེམས་ཀྱི་ཚོར་སྣང་ག་འདྲ་ཅིག་ཡོང་མིན་ད་དེ་ལ་རག་ལུས་པ་རེད། གང་ལྟར་སྐྱབས་འགྲོ་བྱས། སྐྱབས་འགྲོ་བྱས་ནས་ཨ་ནི་སེམས་བསྐྱེད་བྱས་ཚར་བའི་རྗེས་ལ་ཡང་ད། བདག་དང་སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོའི་སྐྱབས་འོག་ཏུ་ཚུད་ཡོད་སྙམ་པའི་གི་དེ་ནི་ངེས་ཤེས་བརྟན་པོ་བྱས། ད་ག་ད་དངོས་གནས་དྲང་གནས་འདུག་སེ་ཕར་ཁོང་ལ་100%་བློས་འགེལ་བྱས་ཚར་དུས་ཙང་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱིས་ད་ང་ཚོ་པའི་ག་རེ་ཟེར་100%་ཁོང་གི་པའི་ཅིག་ག་རེ་ཟེར་ཅིག་ཁེར་ཟེར་བ་འདི་ན་འགྲིག་གི་འདུག་ཁོ་རང་གི་པའི་ད་ག་རེ་ཟེར་ད་ཅིག་བདག་པོ་རུ་བརྒྱབ་སོང་བསམ་པ་དང་། ཁོ་རང་གི་པའི་དངོས་གནས་ཡག་པོ་ཅིག་བྱེད་ཀྱི་རེད་བསམ་པ་རུ་ཅིག་དེ་འདྲ་ཅིག་གི་པའི་ག་རེ་ཟེར་བློ་བདེ་པོ་ཅིག་དང་ཡིད་ཆེས་བརྟན་པོ་ཅིག་རྙེད་ཡག་ཅིག་ད་གང་ལྟར་དེ་འདྲ་ཅིག་ཁོ་རང་ད་ཡག་པོ་ཅིག་ཆགས་སོང་བསམ་པ་དེ་འདྲ་ཅིག་གི་སོ་སོའི་བརྟན་པོ་ཨེ་རྙེད་བལྟ་དགོས་རེད། དེ་གཅིག་རེད། ད་དེ་གི་ཐོག་ནས་སྐྱབས་འགྲོ་དེ་དེ་འདྲ་བྱས། ཨ་ནི་ད་ནང་བཞིན་གྱི་ད་དེའི་ཐོག་ནས་སྐྱབས་འགྲོ་དེ་ཕྱིན་ཚར་བ། ད་དེའི་གཞུག་གུ་དེ་ལ་ཡ། འོ་རེད། ད་དེ་ངས་འདི་ཞུ་ཡ་བྱས་ས། ད་དེ་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་སྐྱབས་འགྲོ་དེ་གི་བསམ་བློ་གཏོང་སྟངས་དེ་དེ་འདྲ་ཅིག་བྱས། ད་དེ་ནས། སེམས་བསྐྱེད་སྐོར་བསམ་བློ་བཏང་ཡོང་དུས་ཙང་ན་ཁོ་རང་དབྱེ་བ་ཕྱེ་ནས་བསམ་བློ་བཏང་པ་ཡིན་མིན་ན། ད་ད་གིན་སྐྱབས་འགྲོ་བྱེད་དུས་ཙང་ན་གཙོ་བོ་དེ་བསམ་བློ་གཏོང་ས་རུ་མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་དེ་ལ་གཙོ་བོ་དམིགས་པ་དེ་ལ་གཏད། ད་དེ་ནས་སེམས་བསྐྱེད་ཀྱི་བསམ་བློ་བཏང་ཡོང་དུས་ཙང་ན་ད་སོ་སོའི་གི་མདུན་ལ་ཡོད་པ་ཟེར་ན་འདྲ་འདུག་སོ་སོའི་གི་ད་ལྟ་ཅིག་གཡས་གཡོན་དུ་ཡོད་པའི་ཨ་ནི་སེམས་ཅན་ཐམས་ཅད་དེ་ལ་ཡང་དམིགས་པ་གཙོ་བོ་གཏད་བྱས། དེ་གི་དེ་ལ་ཡང་མར་བསམ་བློ་བཏང་བྱས། ད་འདི་གའི་དེ་སེམས་ཅན་ཐམས་ཅད་ག་རེ་ཟེར་ད་ཅིག་ད་ཕ་མ་མ་གྱུར་པ་གཅིག་ཀྱང་མེད་བསམ་བློ་བཏང་ན་འགྲིག་གི་འདུག་ད་དེ་ཡང་མཚམས་དེ་བསམ་བློ་གཏོང་བར་བྱེད་པ་ལ་ཡང་ཁོ་ཅིག་ག་རེ་ཟེར་ཅིག་སྐྱེ་བ་སྔ་ཕྱི་ཡིད་ཆེས་དགོས་པ་རེད། ད་དེ་དེ་རྙོག་དྲ་ཚ་པོ་ཞིག་ཡོད་རེད། ད་དེ་ལྟར་མ་བྱུང་ན་ཡང་གང་ལྟར་བདེ་བ་སྒྲུབ་འདོད་ཡོད་པ། སྡུག་བསྔལ་སྤོང་འདོད་ཡོད་པ་ཤ་སྟག་རེད། དེ་ལ་ཁྱད་པར་ཡོད་མ་རེད། དེའི་ཆ་ནས་ཚང་མ་ལོ་གཅིག་པ་རེད། ཡིན་ན་ཡང་བདེ་བ་སྤོང་འདོད་ཡོད་རེད་དེ་བདེ་བའི་རྒྱུ་སྒྲུབ་མ་ཤེས། དེའི་སྟེང་དུ་སྒྲུབ་མ་ཤེས་པའི་སྟེང་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་འབའ་ཞིག་བསགས། སྡུག་བསྔལ་གྱི་རྒྱུ་ཤ་སྟག་བསགས་ནས། སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱང་རྐྱང་བསགས་ནས་བསྡད་དུས་ཙང་ནས་ད་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ན་འབྲས་བུ་སྡུག་བསྔལ་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་གའི་དེ་ཅིག་ག་རེ་ཞུ་རེད། ཐམས་ཅད་ད་རང་གཙོ་བོར་གྱུར་པའི་ད་གང་ལྟར་སེམས་ཅན་ཐམས་ཅད་དེ་བླ་ན་མེད་པའི་གི་ད་གང་ལྟར་བདེ་བ་ཟེར་ན་འདྲ་འདུག་བདེ་བ་མཆོག་ཏུ་གྱུར་པ། གནས་སྐབས་ང་ཚོས་ཅིག་ག་རེ་ཞུ་བ་ཅིག་དཔེར་ན་ད་ག་རེ་ཞུ་བ་ད་ཅིག་མིང་སྙན་གྲགས་ཡོང་ཡ་འདྲ་པོ་དང་། དེ་ནས་བཟའ་བཏུང་ལོངས་སྤྱོད་འབེལ་པོ་ཡོང་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་རྒྱུ་དཔལ་འབྱོར་ཡོང་ཡ་འདྲ་པོ་དེ་འདྲས་ཀྱི་བདེ་བ་ཙམ་དོན་དུ་གཉེར་བ་མ་ཡིན་པ། མཐར་ཐུག་གི་བདེ་བ་བདེ་བ་མཆོག་ཏུ་གྱུར་པ། འགྱུར་བ་མེད་པའི་ད་ཅིག་བདེ་བ་དེ་འདྲས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་མ་ཐོབ་པ་ཡིན་ན་ད་འདི་འདྲས་བྱས་བྱས་ད་གང་ལྟར་ག་རེ་ཞུ་བ་ཅིག་པའི་ཅིག་སྡུག་བསྔལ་གྱི་རྒྱུ་ཁོ་ན་ལོངས་སྤྱད་ཅིག་ག་རེ་ཞུ་བ་བསྡད་པ་ཡིན་ན་ཨ་ནི་ཆོག་མི་འདུག་དེ་འདྲ་ཡིན་པས་དེ་ལྟ་བུའི་གི་ད་གང་ལྟར་ཅིག་བདེ་བ་མཆོག་ཏུ་གྱུར་པ་ཐོབ་ཡག་གི་དེ་ཅིག་ཐོབ་ན། ཅིག་སེམས་ཅན་ཐམས་ཅད་ལ་ཐོབ་ན། གང་དྲག་བསམ་བསམ་ར་བ་ཅིག་དེ་འདྲ་ཅིག་གི་བསམ་བློ་འདི་ང་རང་ལ་འདུག་སྟེ། ཡིན་ན་ཡང་ད་དེ་འདྲ་གི་ད་གང་དྲག་ཅི་དྲག་བསམ་བསྡད་ཡ་མ་གཏོགས། དེ་ལས་ཅིག་གར་ཐོན་ཐུབ་ཡག་གི་ནུས་པ་རུ་མི་འདུག་སོ་སོ་ལ་ད་ལྟ། མེད་པ་ཡིན་དུས་ཙང་ད་ན་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཟབ་མོ་དེ་ཉམས་སུ་བླངས་ནས། འཕགས་པ་སྤྱན་རས་གཟིགས་ལ་དཔེ་སློབ་སྦྱོང་རུ་བྱས་བྱས། འཕགས་པ་སྤྱན་རས་གཟིགས་ཀྱི་ད་གང་ལྟར་ཉམས་ལེན་ད་གིན་གོང་དུ་ཞུས་པ་ནང་བཞིན་བྱམས་པ་དང་སྙིང་རྗེ་གི་ཉམས་ལེན་དེ་དཔེ་སོ་སོའི་གི་ད་ད་ལྟ་དཔེ་ལག་ལེན་བསྟར་བྱས་དེ་ཉམས་སུ་ལེན་གྱི་ཡིན། དེ་ནས་ག་རེ་ཞུ་ཉམས་སུ་ལེན་ནས་འཕགས་པ་སྤྱན་རས་གཟིགས་ནང་བཞིན་ཅིག་ཡོང་ཡག་གི་འབད་རྩོལ་བྱེད་ཀྱི་ཡིན་བསམ་པ་རེད་པ་ཅིག་དེ་འདྲ་ཅིག་གི་མོས་པ་དྲག་པོའི་གི་དེ་འདྲའི་གི་ཐོག་ནས་ད་གང་ལྟར་ག་རེ་ཞུ་རེད་ད། སེམས་བསྐྱེད་བྱེད་དགོས་རེད། དེ་ནས་ཡིན་དུས་ཙང་ནས་ད་དེ་སེམས་བསྐྱེད་དེ་འདྲ་བྱས་ནས་བདག་གི་ད་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། ད་སྐབས་འདི་ལ་ཡང་ཁོ་རང་ག་རེ་ཞུ་ད་སྦྱིན་སོགས་མ་ལབ་བྱས་དམིགས་བསལ་གྱི་སྐབས་འདི་ལ་གོ་བ་བླང་བདེ་བའི་ཆེད་དུ་ཨ་ནི་བདག་གི་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། འདི་སྐབས་འདི་གི་སྤྱན་རས་གཟིགས་ཀྱི་སྐུ་སྒོམ་ཡག་དང་དེ་རང་ལ་གཟུངས་སྔགས་བཟླ་ཡག་ལ་སོགས་པ་དེ་འདྲས་ཀྱི་བགྱིས་པའི་བསོད་ནམས་འདི་ལ་བརྟེན་ནས་བསོད་ནམས་ཀྱིས་འགྲོ་ལ་ཕན་པའི་ཆེད་དུ་སངས་རྒྱས་གོ་འཕང་ག་རེ་ཞུ་ད་ཅེ། སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་བསམ་པ་ར་བ་ཅིག་ད་དེ་འདྲས་ཅིག་ཁོ་རང་དེ་སེམས་བསྐྱེད་ཀྱི་ཚིག་དེ་ཕར་ཁ་ནས་སྐྱོར། དེ་ཡང་དེ་ཁ་ནས་ཚིག་ཁ་ཤས་སྐྱོར་ན་འགྲིག་གི་འདུག་གང་ལྟར་ད་གཙོ་བོ་དེ་སོ་སོའི་དུས་ཚོད་དང་ཁོམ་ལྕོགས་ལ་ལྟ་ཡག་རེད། དེ་ནས་ད་དེ་འདྲ་བའི་སྐྱབས་འགྲོ་དེ་ཡང་བྱས། སེམས་བསྐྱེད་དེ་ཡང་བྱས་ཚར་བའི་གཞུག་གུ་ལ་ཡ། དེ་ནས་བསམ་བློ་བཏང་སྟངས་ག་འདྲས་སེ་བཏང་དགོས་རེད་ལབ་པ་ཡིན་ན། ཨ་ནི་མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་ད་གིན་ཅིག་སྒོམ་ཡོད་རོགས་ད་ཅིག་བཞུགས་ཡོད་བསམ་པ་རེད་པ་ཅིག་ད་དེ་དེའི་སྐུ་ལས་འོད་ཟེར་མང་པོ་འཕྲོས། དེའི་སྐུ་ལས་པའི་འོད་ཟེར་པའི་ག་རེ་ཞུ་བ་དེ་ཅིག་ཡིད་དུ་འོང་བ། དེ་ནས་པའི་ཅིག་ཤིན་ཏུ་གསལ་བའི་གི་ད་འོད་ཟེར་མང་པོ་ཞིག་འཕྲོས། འོད་ཟེར་དེ་དག་ཐམས་ཅད་བདག་དང་སེམས་ཅན་ཐམས་ཅད་ཚང་མ་ལོ་ལ་ཡང་ད་འོད་ཟེར་དེ་ཕོག་འོད་ཟེར་དེ་གིས་རིག་པར་བྱས། འོད་ཟེར་དེ་གིས་རིག་པ་ཕོག་པ་ཙམ་གྱིས། དེ་ནས་ཅིག་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་དག་སོང་། སྡིག་པ་དང་ད་ག་ནང་བཞིན་གྱི་ཅིག་མ་བདེ་བ་ཐམས་ཅད་མེད་པ་ཆགས་སོང་། བདེ་བ་དང་ལྡན་པ་བྱས་སོང་བསམ་པ་རེད་པ། དེ་འདྲ་ཅིག་ད་གང་ལྟར་ཡིད་ཆེས་རེད་པ། ད་དེ་ཁོ་སོ་སོའི་གི་ད་གང་ལྟར་ག་རེ་ཞུ་ཅིག་སྤྲོ་བ་འཕེལ་ཡ་རེད་པ་ཅིག་ཆེད་དུ། ལམ་སང་དེ་མེད་པ་ཆགས་ཀྱི་མ་རེད་པ། ཡིན་ན་ཡང་ད་གང་ལྟར་ཅིག་སོ་སོའི་གི་ད་དཔེར་ན་མཚམས་མཚམས་ང་ཚོ་སེམས་པ་སྐྱོ་བོ་ཡོད་པའི་སྐབས་དུ་སེམས་པ་སྐྱོ་བོ་ཡོད་པའི་གནས་ཚུལ་མང་པོ་བསམ་བློ་གཏང་གི་རེད་པ། སེམས་པ་སྐྱིད་པོ་ཡོད་པའི་སྐབས་ལ་ཁོ་སེམས་པ་སྐྱིད་པོ་ཡོད་པའི་གནས་ཚུལ་མང་པོ་བསམ་བློ་གཏང་གི་རེད། གང་ལྟར་ང་ཚོ་ནམ་རྒྱུན་དེ་འདྲའི་ཅིག་ཁོ་རང་ཅིག་ག་རེ་ཞུ། རྣམ་རྟོག་མང་པོ་བྱས་ཁོ་རང་ག་རེ་ཞུ་བསམ་བློ་དེ་འདྲ་ཅིག་བཏང་ཡོང་གི་ཡོད་རེད་པ། ད་དེ་ག་ནང་དེ་ཡིན་པའི་དེ་ག་ནང་བཞིན་བྱས་བྱས་ད་སོ་སོ་སྤྲོ་བ་འཕེལ་ཡག་ཆེད་དུ་དེ་འདྲའི་བསམ་བློ་བཏང་། མཐའ་མ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་དེ་ཡང་པའི་འོད་ཀྱི་རང་བཞིན་རུ་ཆགས་བྱས་དེ་སོ་སོ་ལ་ཐིམ། སོ་སོ་ལ་ཐིམ་ནས། ཨ་ནི་སོ་སོའི་གི་ག་རེ་ཞུ་བ་ད་ཅིག་ལུས་ངག་ཡིད་གསུམ་ཐམས་ཅད་པའི་ལུས་ངག་ཡིད་གསུམ་གྱི་དྲི་མ་ཟེར་ན་འདྲ་འདུག་ལུས་ངག་ཡིད་གསུམ་གྱི་མ་དག་པ། ཨ་ནི་ཅིག་ག་རེ་ཞུ་ཅིག་ཕན་ཐོགས་མེད་པ་དེ་གི་འདི་ཚང་མ་ལ་མེད་པ་ཆགས། སོ་སོའི་ལུས་ངག་ཡིད་གསུམ་ལ་ནུས་པ་དང་ལྡན་པ། དེ་ནས་ད་ནི་སོ་སོའི་ལུས་ངག་ཡིད་གསུམ་དེ་དཔེ་ག་རེ་ཞུ་བ་ད་ཅིག་གཞན་དོན་བྱེད་པའི་ནུས་པ་ཤུགས་ཆེན་པོ་ཡོད་དེ་ངས་དེ་འདྲ་ཅིག་ཆགས་སོང་སྙམ་པའི་མོས་པ་བྱ། ད་དེ་འདྲ་ཅིག་མཛད་ཡ་རེད་ཤག་དེ་གི་གཙོ་བོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི། སྔོན་འགྲོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི། ད་གང་ལྟར་དམིགས་པ་བྱེད་སྟངས་ཟེར་ན་འདྲ་འདུག་ཉམས་ལེན་བྱེད་སྟངས་ར་བ་དེ་འདྲ་ཅིག་རེད་ཤག་དེ་ནས་ད་དེ་རིང་འདི་ལ་ཡ་ད་ག་ཚར་མཚམས་བཞག